ཡ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་གི་ཉིན་མོ་འདི་མཐའ་མ་འདྲ་བོ་ཅིག་རེད། དབང་མཐའ་མ་མ་རེད། ད་ང་ཚོ་དེ་ལ་དེ་ཀེ་ལི་མེན་ཊོན་ལ་དེ་མཐའ་མ་དེ་ཡིན། ཨ་ནི་ད་ལ་ད། ཁྱེད་རང་ཚོ་སྨོན་ལམ་འདྲ་བོ་རྒྱག་ཡིན་ན། ད་སྨོན་ལམ་རྒྱག་ན་འགྲིག་གི་རེད་ལ་ཡིན་ཅི། ད་ད་ལྟ་བར་དུ་རྙིང་མ་གི་བཀའ་མ་དབང་རེད་ཤག་ར། བཀའ་མ་དབང་བྱས་ཚར་ཡིན། ང་ཚོ་འདྲ་བོ་ཡིན་ད་བདུན་ཕྲག་གཅིག་འདྲ་བོ་ཅིག་བསྡད་རེད་ད་ར། མི་གཞན་པ་འདྲ་བོ་ཅིག་ད་ཟླ་བ་གཅིག་ལྷག་བསྡད་འདུག་ཨ་ཡ། བཀའ་མ་དབང་འདི་དཔེ་རྩ་ཆེན་པོ་རེད། ཨ་ནི་དུས་ཚོད་གཅིག་ལ་དབང་ཡིན་ན་ད་600 700 ང་ཚོ་དབང་གཅིག་བྱེད་ཀྱི་ཡོད། ཨེ་འདྲ་འདྲ་བོ་600 700 ཨེ་འདྲ་མཉམ་དུ་ཁོ་རང་དབང་གནང་རྒྱུ་ཨེ་འདྲ་རེད་ཤག་ར། ད་བསོད་བདེ་མེད་ན་མཇལ་ཁ་རག་མ་རག། ཉི་མ་གཅིག་ལེར་བྱ་ཤག། སླེབས་པའི་ཉིན་མོ་རྫོགས་ཤག་ར། ཨོ་ཅིག་དབང་གཞན་པ་དེ་ཚོ་དང་རིན་པོ་ཆེ་མཇལ་ཁ་འགྲོ་ཡིན་ད་ཡ་ཡུ་ཧང་སང་ཡག་པོ་རག་སོང་ར། ཨ་ནི་ད་ག་ལ་བར་ད་སི་པེ་ཤ་ལི་དེ་དགོན་པ་གི་ཕེ་སི་ལི་ཊི་ལ་བར་ང་རང་ཚོ་དགོན་པ་རང་གི་ཡ་ཡུ་ཧང་སང་ཡག་པོ། ཨ་ནི་ཇ་ཡིན་ན་རེད། ཁོ་རང་ཚོ་གི་ད་སེ་ཀེག་འགྲོ་བལྟས་ན་རེད། ཁོ་རང་ཚོ་གི་བྱིན་རླབས་ག་འདྲས་དང་ལའིན་ཝའི་སི་མི་དེ་ཚོ་མི་མང་དེ་ཚོ་ཡོད་ར། དཔེ་འདི་ཡག་པོ་དེ་ཚུགས་པོ་ཅིག་ཡ། ཁ་ཤས་ཡ་ཡ་ཨ་ལོ་རྒན་ཨ་ལོ་རྒན་གཅིག་ག་གཅིག་བཅོམ་འགྲོ་ཡ་ཡ། ཨེ་འདྲས་མི་འདུག། ལཱསི་ཊའིམ་ད་ཁ་ཚ་བྱིན་རླབས་ཆུང་ཆུང་ཅིག་འདུག། ད་འདི་དཔེ་རྩ་ཆེན་པོ་རེད་ལ། ད་འདི་ར་མ་སོང་། ག་རེ་བྱས་ན་ང་ཉམ་ཆུང་མདོག་བསྡད་བསྡད་པ་ཡ། གུ་རུབ་ཁ་ཤས་ཅིག་ཉམ་ཆུང་མདོག་བསྡད་བསྡད་ར། དེ་ཤུགས་ཀྱིས་མ་ལ། རྒྱབ་དེ་ཚོ་ཧབ་ཏོ་རྒྱག་ཡིན་ཟེར་ར། ཨ་ནི་ཁོ་ཚོ་ཁོང་ཁྲོ་ཟ་ན་ལོག་འགྲོ་ར་ཡ། དཀའ་ལས་ཡོད་ར། ཁོ་ཚོ་ལ་ཡ་ཁྱིན་འགྲོ་གོ་ར་ཡ། སྤྲད་མི་འདུག། ཨ་ནི་ལཱསི་ཊའིམ་མ་ར། ཡ་ལིན་པ་ང་ལ་སྐུ་ཞབས་ཅིག་གིས་སྤྲད་ས། སྙིང་རྗེ་སྐུ་ཞབས་ཅིག་གིས་ཁོ་རང་ག་ཅིག་ཡིན་ལ་ས་ག་ཡོད་མ་ང་ལ་རག་འགྲོ་གི་རེད། ཁྱེད་རང་ཁྱི་རྒྱུག་ལ་ཟེར་ར། ང་ལ་སྤྲད་ས་ད་ང་ད་ངའི་ཨ་ཅག་རྒན་པ་ལ་སྤྲད་ཤག་ཡིན་པ། ཨམ་པ་ལ་ནི་ངའི་ཨ་ཅག་སླེབས་ས། ཨ་ཅག་པ་སངས་སླེབས་ས། ཨ་ཅག་སླེབས་པ་དང་བྱིན་རླབས་གནང་ཚར་བའི་སྐབས་དུ་རྒྱ་རེད། བྱིན་རླབས་ཁོ་ཨ་ཅག་ལ་སྤྲད་ཡིན། ཁ་ཅིག་ནི་ཁོ་ཚོ་སྙིང་རྗེ་ཕར་འགྲོ་ནི་མང་པོ་ཅིག་ལ་ཕན་གྱི་ར། ཁོ་སེམས་ད་ང་ད་ག་མེད་ར། ཨ་མ་ལ་ཅིག་རག་འདུག། ང་ཚོ་བྱིན་རླབས་དེ་ནས་ཐིགས་པ་གཅིག་ཟ་ན་ཡི་འགྲིག་གོ་ར། སེམས་པ་ར། ཨ་ནི་ད་བྱིན་རླབས་འོ་དེ་རྩ་ཆེན་པོ་ལས་ཀྱི་འོ་དེ་གཅིག་པོ་ཅིག་འཚང་ཁ་གས་གཞན་པ་ད་མི་དེ་ཚོ་ཡ་ཡུ་རུ་ཏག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 ་འགྲིག་ཡས་ཅོ། ཨ་ནི་ཁོ་རང་ཚོ་གི་རྐུབ་བཀྱག་གསུམ་གསུམ་ལའིན་སྒྲིག་ཡས་ཡིན་ན་རེད། འདི་གཅིག་བཟོས་ཅོ་གསུམ། རིན་པོ་ཆེ་དེ་ཁོང་རིགས་དེ་དཀྱིལ་མ་ནས་འདི་འགྲོ་ཆོག་ཆོག་འགྲོ་ཡོད། སྙིང་རྗེ་མོ་འགྲོ་བཟོས་ཤག། ད་རུལ་སི་དཔེ་ཡག་པོ་བཞག་ཤག་ར། ཨ་ནི་མི་མང་ཡང་ཧང་སང་ཡག་པོ་འདུག། ཨ་ནི་གཡས་གཡོན་འདི་དཔེ་གཙང་མ་ཡག་པོ་མི་མང་གིས་དཔེ་ཡག་པོ་བཞག་ཤག། མ་གཏོར་ར་ལ་ར་གཏོར་མི་འདུག། གད་སྙིགས་འདི་ཚོ་ག་བ་ག་ས་ར། དཔེ་སྐྱིད་པོ་འགྲོ་བྱུང་སོང་ད། ཨེ་འདྲ་འགྲོ་བྱེད་རེད། ད་ད་རིང་གི་ཉིན་མོ་འདི་དེ་འདྲ་བྱས་ནས་ད་ང་ཚོ་གི་ད་ལོག་འགྲོ་ཡ་ཡིན། ད་ད་ལྟ་ཁོ་ཚོ་གི་ལས་ཀ་བྱེད་མཁན་ཡིན་ན་རེད། ཁོ་རང་ཚོ་ད་དགོན་པ་རང་གི་ར་ཚང་མ་ཧང་སང་ཡག་པོ་འདུག། གྲ་སྒྲིག་དཔེ་ཡག་པོ་བྱས་ཤག། ཊོ་ཊལ་ག་རེ་ལབ་ན་མ་ལབ་ན་ད་གྲ་སྒྲིག་ལབ་ཡ་བྱོས་ཨ། འོ་དེ་ཧང་སང་ཡག་པོ་བྱེད་འདུག་ཨ། ང་ཚོ་ནི་མཇལ་ཁ་ཡག་ཐག་ཆོད་རག་སོང་ལ། ཁྱེད་ཚོ་གི་གལ་སྲིད་ངེད་ཀྱི་བི་ཌི་ཡོ་ནང་མཐོང་ནས་ཡག་པོ་བྱས་མཇལ་ཁ་རག་ཡོད་ན་སྨོན་ལམ་ཡག་པོ་རྒྱག་ལོ། འདི་ཚོ་བི་ཌི་ཡོ་འདི་ཚོ་ལྟ་འདུག་གོ་འདུག་ཏིས། ག་རེ། ཡ། ད་ཕྲུ་གུ་ཆུང་ཆུང་གཉིས་འདུག་ར། བུ་དེ་བུ་མོ་དེ་ལ་འདྲ་པོ་ཞིག་བྱེད་དེ་བཤད་ན་ངས་བཀའ་ཆོས་བཏང་ཡིན་པ། ཞེ་ན་ངོ་ངས་སྐད་དེ་ཞེ་ན་ངོ་ཡ་ལ་ཡག་པོ་འདུག། ཕྲུ་གུ་མང་ཆེ་ཞིག་འདུག་ཡ། ང་རང་ཕྲུ་གུ་གཅིག་པུ་ཞིག་མི་འདུག། མི་ཚང་མ་ཕྲུ་གུ་ཞིག་འདུག། ཨོ་ཁེ། ད་དེ་དེ་ཁྱེད་རང་ཚོ་ལ་ཡང་མཇལ་ཁ་ཅིག་སྟེར་བ། རེ་ཌི། གུ་རུ་རིན་པོ་ཆེ་ག་ཞིག། ད་ད་རིང་འགྲོ་བྱས་ན་ཞོགས་ཀས་སྔ་པོ་ར་བརྟན་བཞུགས་རེད་ཤག། ཆུ་ཚོད་4་པ་ནས་ལ་བླ་མ་སྤྲུལ་སྐུ་དེ་ཚོ། ང་ཚོ་ད་ཆུ་ཚོད་4་པ་ག་ལ་ཏུ་རི་གུ་ར་ཁྲི་མི་སེ་བསྡད་བསྡད་རེད། ཨོ་ཁེ། ཨ་ནི་འདི་འདྲ་བྱས་ནས་ཚར་སོང་ལེ། ད་ངས་དེ་གཅིག་སྟོན་བ་ཁྱེད་རང་ཚོ་ཡག་པོ་ཅིག་བྱས། ཆུ་ཚོད་4་དང་ཕྱེད་ཀ་ལ་བླ་མ་ཁོ་ཚོ་བརྟན་བཞུགས་འགྲོ་ཕུལ་ཡས་རེད་དོ། འདི་ཚར་བྱས། ང་ཚང་མ་ཆུ་ཚོད་8་དང་ཕྱེད་ཀ་9་པ་ནས་མི་མང་ལ་རེད་འགྲོ་ཅི་ལ་ས་རིན་པོ་ཆེ་རེ་རེ་མཇལ་ཁ་འགྲོ་ཅི་ཡོད་ཟེར། ད་ངའི་རོགས་པ་ཚེ་དབྱངས་མཚོ་གི་ཁ་ཚ་ནི། ད་དེ་རིང་ལ་སི་རེད། སྤྲོ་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 ལ་འཛབ་ད་སི་སྐད་ད་ད་མོ་ར་སླེབས་མི་འདུག། མོ་ར་དེ་འགྲོ་བསྡད་ཟེར། ཁོ་ཚོ་དེ་གཞིས་ཆགས་ཀྱི་བུ་མོ་དེ་ཚོ་ཨན་ཊི་དེ་ཚོ་ཡོད་ར། ཨན་ཊི་དེ་ཚོ་བུ་མོ་སྙིང་རྗེ་མོ་དེ་ཚོ་ཡོད་ར། ཡ་ཇ་བླུག་མཁན་འདྲ་བོ་ཅིག་རེད་དོ། ཡ་ད་ཝོ་ལན་ཊི་ཡར་འདྲ་བོ་ཅིག་རེད་ཤག་ཁོ་རང་ཚོ་ར། ཨ་ནི་ཁ་ཚ་འདིར་མ་ཡིན་ན་ཉི་མ་གཅིག་ང་དེ་ཀལ་མེན་ཊོན་ལ་སླེབས་ད། ད་ཨེ་ལ་ཡ་ཕྱི་རྒྱལ་བ་ལ་དེ་ཚོ་འདྲ་མི་འདྲ་ཟ་ན་ཟས་དུག་ཤོར་གི་རེད་ལབ་ཅོ། ང་འགྲོ་བྱས་ན་རྒྱ་གར་རང་ནས་སྐྱེ་རྒྱུ་རུལ་རྒྱུ་ར། ང་ཕྱི་རྒྱལ་འགྲོ་ཕྱི་རྒྱལ་ནས་མར་སླེབས་ད་ན་གི་མ་རེད་ལབ་ཅོ། ཀོན་ཕོམ་མིན་ད་རག་མ་རེད་ན་གི་མ་རེད་ལབ་ནས་ཟ་ཡ་དེ་གི་ན་མི་འདུག་ད་ཁྱག་ནས་ན་ཤག་ང་གཅིག་ཤེས་སོང་ཉི་མ་གཅིག་ད་ངས་ཅིག་ལའིཕ་ནང་ནས་མའི་ནས་ཆགས་སོང་། སྐད་ཆ་བཤད་ཐུབ་ཡ་མེད་རྒྱུ་ཉི་མ་སྤྲོ་ནི་ར། འཁྱག་རུས་སྐོར་དེ་ཉི་མ་སྤྲོ་འདོད་ངས་དུག་ལོག་ཞེ་དྲག་ཁྱི་མེད་ལ་ཟ་ངེས། ཁ་ཅིག་ན་ང་དུག་ལོག་སྐོར་ཁྱེར་རྩིས་མེད། ཁ་ཅིག་ན་ང་དུག་ལོག་གལ་ཆེན་པོ་མ་ར་ཡ། སོ་སོ་ལའིཕ་གལ་ཆེན་པོ་ར། རྒྱ་གར་སླེབས་གལ་ཆེན་པོ་རེད་མ་ཤེས། ཕྱི་རྒྱལ་གྱི་དུག་ལོག་དེ་ཚོ་གལ་ཆེན་པོ་མ་ར་རེད་མ་རེད། ཨོ་ཀེ། ཨེ་འདྲ་བྱས་ནས་ཨ་ནི་ང་ཚར་ད་དེབ་ཆ་ཅིག་ཨ་ཡིན་གྱི། ད་དེ་མ་ང་སྐད་ཆ་བཤད་མང་པོ་དུས་ཚོད་རེད་ད་ཁ་ཅིག་ལ་ད། སྟོང་པ་སྟོང་རྐྱང་རེད་ཤག་སྐད་ཆ་བཤད་ར་སྐྱིད་འགྲོ་ཞིག་འདུག་ཡ། ཨ་ནི་ཉི་མ་གཅིག་གང་ཚ་མའི་ནས་ཆགས། ཉི་མ་ཉིན་གང་ཁ་ལག་ཟ་མེད་ར། མཚན་མོ་མཚན་གང་ཤེས་ར། ཉི་མ་ཉིན་གང་ཤེས་ར། རིན་པོ་ཆེ་མཇལ་ཁ་ཡག་པོ་ར། དེ་རྗེས་ལ་ཕར་འགྲོ། ག་ས་དེ་ས་ཆ་དེ་མིན། ཀིམ་ཅི་གོ་ལ། ཐེན་ཐུག་ཅིག་བཏུང་། ཀིམ་བབ་ཅིག་ཟ། ཝེཇ་ཅི་ཀེན། འདི་ནི་སྨད་ཅིག་བཏང་ཡིན་པ། དེ་ཁོང་ཚོ་ཀེ་ལི་མན་ཊོན་གྱི་སྐོར་ར་འགྲོ་ད་མེན་རོཌ་ཡོད་ར། འོ་དེར་ཕར་མ་སི་ཆུང་ཆུང་ཅིག་འདུག་ད། ཆུང་ཆུང་ཅིག་འདུག་འོ་དེ་གི་ར། སྨད་ཁོ་ར་འདོད་པ་སྐོར་ར་འགྲོ་འགྲོ་མར་འདུག་ད། འགྲོ་འགྲོ་འགྲོ་སྨད་དེ་ཡི་འདུག་ར། ORS ཅིག་ཉོས་ཡིན་པ་ཡ། སྨད་དམར་མོ་འདྲ་ཅིག་དང་། དཀར་པོ་ཆུང་ཆུང་སྔོན་པོ་ཆུང་ཆུང་ཅིག་བལྟས་ཟེར་ར། ལྗང་གུ་ཆུང་ཆུང་ཅིག་ཡིད་ཆེས་མ་སོང་། ཨ་མ་ཟ་གི་མེད་ལན་པ་ཡིན་འདྲ་དྲག་གི་ཡོད་ན་ལན། དྲག་གི་རེད་ལ་ཟེར། ཁྱོད་ར་ཟ་དགོས་རེད་ལ་ཟེར། གཅིག་ཟ་ཡིན་ད་དངོས་གནས་ཕན་སྐད་དགོང་དག་མཚན། གྲོད་ཁོག་ཊའིཊ། གྲོད་ཁོག་ཤེས་མ་སོང་ད་མདང་དགོང་དག་ནི་ད་སྐྱིད་པོ་འདྲ་ཅིག་འདུག་དེ་རིང་བི་ཌིའོ་ལཱསི་ཅིག་བཟོ་ག་ལེན་པ་དེ་ལ་དགོངས་པ། བྱིན་རླབས་ལེན་དུས་ར་ས་དེ་བུ་དུ་མི་སླེབས་བར་དེ་ཚང་མ་མི་རྐང་འཁོར་དང་། ཡ་ཞིན་ཏུ་ཅོས་དེ་ར་མི་གཏོང་གོ་འདྲ་བོ་ཞིག་རེད་ད། ཡ་ད་བིའུ་ཊི་པར་ལར་སྐད་གྲགས་ཚ་བོ་སྐོར་ལ་སླེབས་སོང་། དེ་ངས་ཁྱོད་རང་ཚོར་སྟོན་དགོས་ནང་ལོགས་ལ་ར། ནང་ལོགས་ལ་ཨ་ཅག་མཛེས་མ་ཅིག་རྐང་པ་བཀྲུ་དེ་ཞིག་ཧེ་རོ་ནི་ཅིག་ཡ་དེ། རྐང་པ་བཀྲུ་དེ་ཞིག་ད་ཨ་ཅག་རྐང་པ་ག་འདྲ་བཀྲུ། རྐང་པ་ད་ཡ་ཡག་པོ་འདུག་འདུག་ཡ་ཡག་པོ་འདུག་གཞན་པ་ག་རེ་ཡག་པོ་མི་འདུག་དཔེ་ཡག་པོ་འདུག་མ་སཱཇ་ད་ག་རེ་ཐོག་ལས་ན་པུ་ར་ཁྲག་ཁྲག་རེད་ཤག་དཔེ་ཡག་པོ་འདུག་སྨན་ཡག་པོ་དགོས་ར། མི་ཚང་མ་དེ་ལ་ཤོག་བིའུ་ཊི་པར་ལར་དེ་ལ་ཤོག་དཔེ་ཡག་པོ་འདུག་ཨ་ནི་སྐད་ཆ་བཤད་སྟངས་ད་པུ་ར་ཁྲག་ཁྲག་རེད་ཤག་ཡག་ཁྲག་འདུག་ཀ་སི་ཊ་མར་སྐད་བཤད་སྟངས་ད་པུ་ར། ར་སྨན་སྐད་ཆ་དེ་ལྐུགས་ཀི་ར། སྨན་སྐད་ཆ་དེ་ར་ཀ་སི་ཊ་མར་ཌིལ་བྱེད་དཔེ་ཡག་པོ་འདུག་པར་ལར་ཡག་པོ་འདུག་ཤ་ཚ། ཐོག་དེ་འོ་སྙིང་རྗེ་མོ་ཅིག་འདུག་ཨ་ཅག་སྔས་མ་སླེབས་མྱོང་རེད། ཅོ་ཅོ་མཉམ་དུ་སླེབས་ཡིན་ལ་ཟེར་རེད། Go to ཨ་ལེ་ལེ། ཨ་ཧ། ཡག་པོ་འདུག་ད། ངས་སྦྱིན་བདག་དེ་ངས་སྦྱིན་བདག་གདོང་པ་དེ་འོང་འདུག་གོ། ཇི་ལྟར་ད་ལ་ཡུ་ནིག་ཅིག་ཡོད་ས། ཁྱེད་སྐྱིད་པོ་རེད་ཤག་ད་ང་ལ་དུས་ཚོད་མི་འདུག་མ། ཁ་སང་ནི་ལ་ན་ང་དེ་ལས་ཡིན་ར། ད་ལྟ་ད་སྐྱེ་མཚམས་ལ་ད་ལྟ་རང་ད་ལྟ་རང་ལ་སི་ང་ལ། ད་ང་ཡི་ད་རིན་པོ་ཆེ་བྱིན་རླབས་ཞུ་ར་ཡ། མགོ་མ་བཀྲུ་བ་བྱིན་པ་ད་མགོ་གཅིག་བཀྲུ་ན་ཉི་མ་གཉིས་གསུམ་བཀྲུ་ཡ་ཡོད་མ་རེད་ལ་བྱིན་རླབས་ཞུ་ན་ར། ད་ཏག་ཏག་ཡིན་འདྲ་པར་ལར་ཡོད་རེད་ལ་ར། ཨ་མ་ཇོ་པོ་ཇོ་མགོ་གཅིག་བཀྲུ་ཡ་ར་ན་བསམ་སོང་ལེ་ར། མགོ་གཅིག་བཀྲུ་ཨ་ཇོ་པོ་ཇོ་དེ་རིང་བྱིན་རླབས་ཞུ་ན་ཨ་ནི་གཅིག་ཕན་ཡོན་འགྲོ་གཅིག་ཡོད་རེད་བསམ་སོང་ར། གཅིག་བཀྲུས་ཁ་སང་ནས་ཧ་གོ་ན་ང་དེ་ལས་ས་ར། ཨ་མ་ཕུཊ་མ་སཱཇ་ཁྱིམ་ཉོ་བོ་བཏང་དེ་ཤི། བཏང་ས་ར་ངས་ཚང་མ་ར་པཊ། ཉི་མ་གཅིག་ད་ངས་ཀྱི་བེ་སའི་གྲོགས་ལ་བྱས་སོང་ང་ན་ནི་ར། ད་འགྲིག་བྱས་ད། ཨོ་ཀེ་ད་རིང་ཉིན་མོ་གི་དེ་འདྲའི་འདྲ་བོ་ཅིག་ཡིན་ས་ར། ཡ་ཕའི་ནལ་ལི་གོ་སྐབས་རག་སོང་མགོ་བཀྲུ་ཡས་ག་ཅིག་ར། སང་ང་ཚ་འདྲ་ཡས་དུ་མོ་ཙ་ལ། ཨ་ཅག་ལ་མང་པོ་ཅིག་ལན་འདིང་བསྡད་དེ། གདོང་པ་སྟོན་མེད་གཙང་མ་གི་གདོང་པ་ག་སྟོན། མ་སཱཇ་ཞིག་བཏང་ཡས་དུ་མོ་ལ་པྲེ་ཤར་ཡེ་ཡག་པོ་འདུག་ད་ལག་པ་ག་ཅིག་དེ་མིག་སྤུ་བི་ཡག་གྲས་བཟོས་འདུག་མོ། ཨ་ནི་སི་པེ་ཤ་ལི་སི་པེ་ཤ་ལི་མོ་འགྲོ་ཡིན་ན་ཡུ་ཊུབ་པར་རེད་ལ་ཡིན་ཆེ། ཡེ་ཤེས་བི་ལོ་གར་རེད་ལ་ཡིན་ཆེ་ར། མོ་ཡུ་ཊུབ་པར་ཡུ་ཊུབ་མིང་ག་རེ་ཁྱོད་ཀྱི། སྒྲོལ་མ་བི་ལོག་ངས་དེ་པར་གྱི་ཤའུ་ལོ་ཁྱེད་རང་ཚོ་ལྟ། ཡ་ཕའི་ནལ་ལི་སྐྲ་བཀྲུས་ཡིན། སང་རི་ལེ་ཆན་འདྲེས་བྱས་ཏེ་ཨ་མ་སྐྲ་སིལ་གི་སིལ་གི། སྐྱིད་བཏང་བཟོ་ལེན་བྱས། གལ་སྲིད་ཁྱོད་ཚོ་ཀ་ལི་མན་ཌོན་ལ་བསྡད་ཀྱི་ཡོད་ན་རེད། ལྡེ་ར་ལྡུན་ག་བ་ཡིན་ན་ཤོག་ལ། དེ་ལ་མོ་རྩ་ལ། བུ་མོ་དཔེ་ཁ་སང་པོ་ཡག་པོ་འདུག་ནང་ལོགས་མཇལ་ཁ་སླེབས་ཡིན་པ། མཇལ་ཁ་རག་ཚར་སོང་ད། དེ། ཏིས་མི་ཞིག་བཟོ་རོགས། སོ་རི། མི་ཚེ་མེ་རི་དོ་སྟེ། ཏིས་མི་བཟོ་རོགས་བྱེད་ཤིག་གེ་བ། ང་གཉིས་ཡོད་ཅོག་པོ་ལེས་ད། དེ་མ་ལེན་ད་ཇེ་བ་འོར་རེད་མར་ཤ། ང་ཚོ་དེར་འཇོག་ས་ཤི། ཡ་ཕའི་ནལ་ལི། རིན་པོ་ཆེ་མཇལ་ཁ་ཡག་ཐག་ཆོད་རག་སོང་། ཕའི་ནལ་འགྲོ་ཅི་རེད་ཤག་ད་ལོག་འགྲོ་ར། ཡ་ཀར་ལས་འགྲོ་རེལ་ཨིན་ཅི་ཊེག་སི། དེ་རེད་ཡ། ཨལ་ཝར་ར་ཇི་སི་ཐན། ད་ར་ཇི་སི་ཐན་ཐོན་འགྲོ་ཡིན་པ། ཨ་ནི། ད་ཡང་ཨལ་ཝར་ཐོན་དགོས་ཁྱེད་ཚོ་ལ། ཨལ་ཝར་ག་འདྲ་ཡོད་ལ་ཡ་ཅོ་མར་ཀེཊ། ད་ང་ཐོན་འགྲོ་དུས་ཚོད་དང་པོ་དང་སྐར་མ་4་རེད་ཤག་ར། ཇོ་ཇོ་བྱས་ཤག་མ། ཁ་སང་ཉི་མ་གཅིག་དེ་མའི་ནས་ཆགས་ར། ད་རེས་ཉི་མ་ཉིན་གང་དེ་བེད་བི་ཟི་འགྲོ་གི་རེད། ཡ་ད། खत्म। शुरू नया व्लॉग। ཡ་ད་ཐོན་འགྲོ་ཡ་རེད། ད་ད་ལྟ་ཨལ་ཝར་ར་ཇི་སི་ཐན་འགྲོ་ཡ་རེད། ད་ད་རིང་གི་ཉིན་མོ་དེ་སྐྱིད་པོ་འགྲོ་བྱུང་སོང་ཨ་མ། ཡ་ཨ་མ། ད་དེ་རིང་གར་གར་མཇལ་ཁ་རག་སོང་། ད་ད་རིང་ཞོགས་ཀས་སྔ་པོ་ནས་ཆུ་ཚོད་4་དང་ཕྱེད་ཀ་ནས་བླ་མ་བླ་ཆེན་རྒྱ་ཚང་མ་འཛོམས་ནས་ཨ་ནི་འདི་བརྟན་བཞུགས་རེད་ཤག་ཨ་ནི་ང་ཚོ་མི་མང་ད་ཆུ་ཚོད་ང་ཚོ་ད་7་དང་ཕྱེད་ཀ་འགྲོ་ཡིན། 8་དང་ཕྱེད་ཀ་ལ་ཨ་ནི་དེ་མཇལ་ཁ་བརྟན་བཞུགས་རེད་ཤག་བརྟན་བཞུགས་ཞུ། མཇལ་ཁ་ཡག་པོ་རག་སོང་ཨ་མ། བྱིན་རླབས་ཆེན་པོ། ཁོ་ནང་ལ་འདུ་ཁང་ནང་ལ་མཇལ་ཁ་བཏང་སོང་། ཚང་མ་ལ་མཇལ་ཁ་དཔེ་ཡག་པོ་རག་སོང་། ཨ་མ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 ་རིན་པོ་ཆེ་དཔེ་བྱིན་རླབས་ཆེན་པོ་དཔེ་ཡག་པོ་རེད། བྱིན་རླབས་ཆེན་པོ་མཇལ་ཁ་ཧང་སང་ཡག་པོ་རག་སོང་། མཇལ་ཁ་དཔེ་ཡག་པོ་རག་སོང་། ཨ་ནི་འདི་ཚང་མ་འཚང་ཁ་གཅིག་ཡང་མེད་པ་ལྷོད་ལྷོད། ངས་ལབ་ས་འོ་དེ་ངས་ཀྱིས་ལ་འཚང་ཁ་ཅི་ཡང་བྱ་མ་སོང་། མི་མང་འདི་ཚོ་ཧང་སང་ཡག་པོ་འདུག་ལེ། དེ་ཀ་ལི་མན་ཌོན་གི་སི་པེ་ཤ་ལི་རྒན་གོག་ཤ་སྟག་རེད་ཤག་དཔེ་ཡག་པོ་མཇལ་ཁ། རྒན་གོག་འདི་ཚོ་ལ་རྐུབ་བཀྱག་བཙུགས་ནས་བཞག་ཡ་དེ་དཔེ་ཡག་པོ་འདུག་ཨ་མ། ཁོ་ཚོ་ཡི་མིང་བཅས་མགོ་ནས་མགོ་ནས་ལངས་ཏེ་མ་དེ་བྱེད་དགོས་མེད་པ་ཅིག་དཔེ་ཡག་པོ་འདུག་ད། དེ་ད་ཀ་ལི་མན་ཌོན་का यहाँ से शुरू, यहाँ से खत्म। ཁོ་རང་གཉིས་རྩེ། लड़ाई कर। ཁོ་རང་གཉིས་རྩེ་རྒྱག་དེ་ཤི། ད་དེ་ཇ་འདུག་ག་ནི་ཡོད་ན་མེད་ན་རེ་ཞིག་ཁོ་རང་ཚོ་གི་སྐད་གྲགས་ཚོ། ང་དེ་ནི་བག་ལེབ་ཉོ་དགོས་སམ། ད་དགོས་མ་རེད། བག་ལེབ་ཁྱེར་དགོས་མ་རེད། ད་ཀ་ལི་མན་ཌོན་མི་མང་ལ་བཱའི་བཱའི། मेरी दादी का भी ऐसा था, तीनों तो मैं पहले बता दिया। ད་ཚང་མ་ལོག་འགྲོ་དགོས་ར་མ། ད་རེད་ད་ཁོ། མོ་འདུ་ཁང་འདི་ར་མ། ནམ་གྱི་རོ། ད་དེ་རིང་གི་ང་ཚོ་གི་ཌ་རའི་ཝར་ཡོད་ར། ཁོ་མིང་ལ་ཤ་བེ་ཛི་རེད། ཨ་ནི་ཁོ་ད་ག་འདྲ་བཏང་གི་འདུག་ལྟ་འོ་ར་དེ་འོ་ར། ཀིམ་ཅི་དེ་ལ་འདུག་ཨ་ནི་བིའུ་ཊི་པར་ལར་དེ་ལ་འདུག་ལེན་ཆེ་ད། སྒྲོལ་མ་སེ་ལོན་རེད་ཤག་ར། དེ་ལ་འདུག་དེ་ལ་ད་དེ་ལས་འགྲོ། ཨ་རོ། སེ་མ་མ་གི་ལས་དེ་ཤི། དེ། སྒྲོལ་མ་སེ་ལོན་དེ་ཕུལ་བི་ཟི་རེད་བི་ཟི། ད་ལྟ་སི་ཊར་ཊི་ཡག་པོ་ཆགས་མེད་ད། ད་ལྟ་སྙིང་རྗེ་ཉག་ཚ་ཤི། ཇ་ག་ས་ཅིག་ལ་བཀག་སི་ར། ཇ་ཡག་པོ་ཞུ་རེ་ཅི་ཡོད་ས། ཊེག་སི་དེ་བར། གན་པ་ཏི་རེད་ཤག་གན་པ་ཏི་ཊུ་རིསི་ཊ། सभी से अनुरोध है, आप अपनी गाड़ी को सड़क के किनारे ना लगाएं। ना लगाएं। अपनी पार्किंग में ही लगाएं एवं अपनी गाड़ी, मोबाइल। ད་ཇ་ཞིམ་པོ་ཞིག་རེད་ས་ཁོང་ཚོ། इधर बैठो ལ་ས། इधर बैठो ས་སྟོབས་ཆུ། དེ་ཨ་མ་གང་འགྲོ་གི་ད། यहाँ दे दे ना, यहाँ कॉर्नर ला འགྲོ། वहाँ बैठेगा बोला। ང་དེར་བསྡད་ཨ་མ་དེ། སྟོབས་ཆེ་ཡར་ཤོག་སྟོབས་ཆེ་བསྡད་ཤོག་མ་མ། ད་ནི་སྟོབས་ཆུང་ང་གཉིས་ཀྱི་ཁ་ལག་དོ་ས། པི་ལེན་དོ་ས་ཟ་ར་ལ། ཨ་མ་གི་འདི་རེད། ཏན་དུ་རི་པ་རོན་ཊ་ལ་ར་སྣུམ་མེད་སྐྱོ། ད་སྟོབས་ཆུང་དེ་ཏག་ཏག་ཤང་ལ་ཡིན་ཅན། ཟ་ར་ལ་ཡིན་ཅན། ཝའི། སམ་བར་ཡོད་ཞིམ་པོ་བཟོས་ཤིག་འདི་ཡོད་ཞིམ་པོ་ཡོད་ཞིམ་པོ་འདི་ད་ཞིམ་པོ་བཟོས་མི་འདུག་དཀར་པོ་འགྲོ་དེ། གཅིག་གཙང་མི་འགྱུར། ད་ཡི་མ་རེད་ཨ་མ། ཀོ་ཀོ་ནཊ་རེད་ཅེས། ག་ནས་ཅཊ་ནི་འགྲོ་ར། ཚྭ་དང་སྐྱེ་གང་ཅི་མི་འདུག་ཨ་མ་ཟ་རེ་ཤི། ཚྭ་དེ་བླུགས་ཡ། ཞིམ་མེད། དོ་ས་དང་སམ་བར་ཞིམ་པོ། ཁ་ལག་ད་ཞིམ་དྲགས་བྱུང་ཟེར་ར། ཊོ་ཊལ་སྟོང་པ་སྟོང་བརྒྱ་བཏང་ཡིན་པ། ད་ང་ཚོ་ག་རེ་དེ། ག་རེ་དེ་ད་རྨོ་མོ་དེ་ཊེག་སི་དེ་ཅ་ལག་ད་ག་འདྲ་བྱ་འདུག་རྒྱབ་ལ་ཁོ་གེ་སི་འདྲ་བོ་ཆེན་པོ་ཅིག་སྐྱེལ་འདུག་དཀོན་མཆོག་སི་ལིན་ཌར་འདྲ་བོ་ཤོང་ས་མི་འདུག་དངོས་སྐྱེལ་དེ་གི་དེ་ཡང་བེག་དེ་གཡུག་དེ་ནང་ལ་ཨའི་ཕོན་14་བཞག་ཡོད་རེད་ད། ཨ་ནི་ཁོ་རང་གི་མིག་ཤེལ། ཨ་ནི་སྒོར་མོ་500། མ་ཨོ་སི་རེད། དེ་སྦྱིན་བདག་ཡག་པོ་འདུག་སྙིང་རྗེ། སྐྱ་ཀ་ལས་མ་ཤི། གཞན་མེད་ད་འགྲོ་འགྲོ་བྱེད་ཆུ་འདུག་ང་མ་རེད། ཐུགས་རྗེ་ཆེ་ལགས་མ་རེད། ངོ་ཚ་རེད། རང་ཤི་ད་ལ་ཁ་ག་འདྲ་ཡག་པོ་བཟོས་ཤི་ད། ཤོར་ཀཊ་རེད་ལ་ཡིན་པ་ཊ་པ་ཊ་ལིག་རེད་ལ། ད་དེ་ར་དུན་ཧི་རོ་རེད་ཤ་ལ་དེ། गाना तो रोकना, रोकना गाना। ཨ་ནི་སྨན་ཁང་རེད་དོ། ཧོ་སི་པི་ཊལ། ད་དེ་ཡང་དེ་ལས་མེ་ཊོ་སི་ཊེ་ཤན་ཆེན་པོ་ཞིག་ལས་དཀོན་མཆོག་ཅིག་ཀྲོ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 ། ནག་ཁུང་ཆགས་སོང་ལེ་ཆ། ལེ་ད་ཡང་པེ་ཊོལ་གི་ཊརན་རེད་ཤག་ལེ། པེ་ཊོལ་ཝ་ལ་ཧེ་ས་ད། བར་གར་ཀིང་ལེ་ཤག་ལེ་ཆ། ལེ་སི། ཨོ་རེ་འདི་ནི་ཡིན་ཟེར་ར། ཨོ་པ་ནིང་འདི་ནི་རེད་ཤག་ཝ་ལ། པུཤ་པུཤ་པུཤ། ཨ་ཆུ། ཨ་ཆུ། ག་འདྲ། ཏིར་དུ་དཀོན་མཆོག་མཁྱེན་ནོ། My God. སེ་སར། ད་དེ་ལ་རེད་ཤག་ར། ཡིའུ། བར་གར་ཀིང་ཆེན་པོ་ཞིག་འདུག་ཡ་ད་འདི་འདྲ་བོ་ཅིག་སླེབས་སོང་། ད་ཊོལ་སླེབས་སོང་ཊོལ། ཨ་ཞེ་གསར་པ་རེད་ཤག་འདི་ཊོལ་འདི་ད་ཕར་སི་ཊི་ཊའིམ་མཐོང་སོང་ར། ད་དེ་ཡང་ད་ང་ལ་ད་དགའ་ཏོག་གོ་ཅི་མ་ངོ་བོར་ཤིང་མེད་ར། ཡ་ངོ་ཚ། ཨ་མ་མགོ་བཏུམ་ར་ཞེ་ན་ཚ་འདྲེ་བཏུམ། ཏི་པི་ད། ངོ་ཤེས་མེད། ཡ་ཡ་ད་འགྲིག་སོང་ཡ། མི་སི་ཊར་ཏའོ་ཅུ། ཨ་ཡོ་ཁོང་དང་ཁོང་དང་མ་མ་མེ་མེ་མེ་ད་མི་ཚོ་ཐུག་ཐག་ཐག།